ནས་གོང་དུ་ད་ལྟ་སྤྱི་བཏང་དྲི་བ་ད་ཚོགས་མི་རྣམ་པ་གཉིས་ཀྱིས་དྲི་བ་ཅིག་གནང་ཤག་དེ་རིང་དེ་ཡིན་དུས་ཨ་ནི་ངས་ལན་གང་མདོར་བསྡུས་མདོར་བསྡུས་ཅིག་ཞུ་ཆོག་པ་བྱས་བྱས་ནས་ཞུ་ཡ་ཡིན། དེ་ནས་ཐོག་མ་དེ་ལ་ད་བོད་ཀྱི་རྩིས་རིག་པ་དེ་སུས་བཟོས་པ་རེད། ཨ་ནི་འདི་ཡི་ལས་རྒྱུ་འབྲས་དང་མཐུན་དང་མ་མཐུན་ལབ་ནས་དེ་འདྲས་ཀྱི་དྲི་བ་ཞིག་བཏང་གནང་ཤག་དེ་ནས་འདི་ལ་ཡང་སྤྱི་བཏང་འདི་གི་འགྲེལ་བཤད་ཞིབ་ཅིང་ཕྲ་བ་དེ་འདྲའི་མཁྱེན་པ་བྱེད་པ་ལ་ད་ཡང་ཏིས་ཡུན་རིང་པོ་དང་དུས་ཚོད་དེ་འདྲ་ཡིན་དུས་ཏིས་ད་དུས་ཚོད་རིང་པོ་འདྲ་བོ་ཅིག་དགོས་ཀྱི་འདུག་དེ་ཡིན་དུས་ཨ་ནི་དེ་རིང་ངས་མདོར་བསྡུས་འདྲ་བོ་ཅིག་ཞུ་ཆོག་པ་བྱས། སྤྱི་བཏང་ང་ཚོ་བོད་ཀྱི་སྲོལ་རྒྱུན་རྩིས་ཀྱི་རིག་པ་ལབ་ཡོང་དུས་ང་ཚོ་བོད་རྩིས་རིག་པ་ཟེར་ནས་སུ་ད་ང་ཚོ་དེ་འདྲའི་གོ་བ་ལེན་གྱི་ཡོད་རེད་བ། ད་དེང་སང་ང་ཚོ་བོད་ཀྱི་རྩིས་རིག་པ་བོད་ཀྱི་རྩིས་རིག་པ་ལབ་ཡོང་དུས་ང་ཚོ་སྤྱི་ཚོགས་ལ་ཡ་ད་ཡོངས་གྲགས་འདྲ་བོ་ཅིག་མེད་པ་སོང་ཙང་ང་ཚོ་རྩིས་རིག་པ་ལབ་ཡ་དེ་གཅིག་ཀལ་ཀུ་ལེ་ཤན་དངོས་པོ་ཁ་གྲངས་བརྩི་ཡ་དང་དངུལ་ལ་སོགས་པ་བརྩི་ཡ་དང་ད་དེ་ཚོ་གི་གཅིག་མ་གཏོགས་བོད་ཀྱི་རྩིས་རིག་པ་ལ་ཡ་ད་ད་ལྟ་དབྱེ་བ་ག་ཚོད་ཡོད་མེད་དང་དེ་ནི་རྣམ་གཞག་ག་རེ་བསྟན་གྱི་ཡོད་མེད་དེ་ཚོ་སྐོར་ལ་ཏིས་མཁྱེན་རྟོགས་བྱུང་ཡ་ཁག་པོ་འདྲ་བོ་ཞིག་ཆགས་ཀྱི་འདུག་ཨ། དེ་འདྲ་ཡིན་དུས་ང་ཚོ་བོད་ཀྱི་རྩིས་རིག་པ་ལ་ད་དབྱེ་བ་ཡིན་ན་ཟེར་བ། ད་རྣམ་པ་གསུམ་འདྲ་བོ་ཅིག་བཞག་གི་ཡོད་རེད། དེ་འདྲ་ཡིན་དུས་ད་ཐོག་མ་འདི་ལ་སྔ་མོ་བོད་རྩིས་རིག་པ་བྱས་ནས་ཞུ་ཡ་དང་། དེ་ནས་སྔ་མོ་བོད་རྩིས་རིག་པ་བྱས་ནས་ཞུ་ཡ་དང་། དེ་ནས་ནག་རྩིས་རིག་པའམ་འབྱུང་རྩིས་རིག་པ། དེ་ག་ནང་བཞིན་སྐར་རྩིས་རིག་པ་ཟེར་ནས་ང་ཚོ་སྡེ་ཚན་རིམ་པ་གསུམ་ལ་དེ་ནས་མར་དབྱེ་བ་ཕྱེ་གནང་གི་ཡོད་རེད། དེ་ནས་དེ་འདྲ་ཡིན་པ་ཡིན་དུས་ད་ང་ཚོ་སྔ་མོ་འདི་གི་སྡེ་ཚན་རིམ་པ་གསུམ་ཡོད་དུས་སྐབས་སུ། དེ་ནས་ད་སྡེ་ཚན་གསུམ་དེ་ག་བ་ག་བ་ནས་བྱུང་ཡོད་མེད་དང་དེ་ནས་སྲོལ་གཏོད་པ་པོ་སུ་ཡིན་མིན་སྐོར་ལ་མདོར་བསྡུས་ཅིག་ཞུ་གི་ཡིན། དེ་ནས་སྔ་མོ་བོད་རྩིས་རིག་པ་ལ་ཡང་དབྱེ་བ་ཕྱེ་བ་ཡིན་ན་དེ་ནས་གྲངས་རྩིས་རིག་པ་དང་བརྟག་ཐབས་རིག་པ་ཟེར་ནས་སྡེ་ཚན་རྣམ་པ་གཉིས་དབྱེ་གི་རེད། དེ་འདྲ་ཡིན་དུས་སྔ་མོ་བོད་རྩིས་རིག་པ་ལ་ཡང་དེ། དེ་ནས་གནའ་སྔ་མོ་ང་ཚོ་བོད་ཀྱི་ཡུལ་ལ་ཡང་ད་མི་གི་སྤྱི་ཚོགས་གཅིག་ཆགས་པ་ནས་འགོ་བཙུགས་ཏེ་འགོ་བརྩམས་ཏེ་དེ་ནས་སོ་སོ་གི་ལུང་པ་ནང་ལོགས་ལ་ད་རིམ་པ་རིམ་པ་བྱས་ནས། དེ་ནས་འཕེལ་རྒྱས་བྱུང་བཞག་རྒྱུ་འདི་ལ་ཡང་གྲངས་རྩིས་རིག་པ་དང་བརྟག་ཐབས་རིག་པ་བྱས་ནས་ཞུ་ཡོང་དུས་ད་ང་ཚོ་ཅིག་མི་གི་སྤྱི་ཚོགས་ཅིག་ཆགས་ཚར་བའི་རྗེས་ལ་ཡང་མ་ཚོང་དང་དེ་ནས་ད་དངོས་པོ་ཁ་གྲངས་བརྩི་ཡ་དང་ད་དེ་འདྲའི་མང་པོ་ཅིག་དགོས་ཀྱི་རེད་བ། ད་དེ་ཚོ་དངོས་པོ་ཁ་གྲངས་ཀྱི་བརྩི་ཡ་གི་རིམ་པ་དེ་ཚོ་ད་སོ་སོ་གི་མཛུབ་མོ་ལྔ་ལ་བརྟེན་ནས་ལག་པ་བརྩི་ཡ་ད་གྲངས་ཀ་ལྔ་བརྩི་ཡ་དང་ལུས་ཀྱི་དབང་པོ་ལ་སོགས་པ་ལ་བརྟེན་ནས་གྲངས་ཀ་བརྩི་ཡ་དང་ད་དེ་ཚོ་གི་རིག་པ་ཅིག་ཡོད་རེད་བ། འོ་འདི་ལ་ད་སྔ་མོ་བོད་རྩིས་རིག་པ་ཟེར་ནས་ཟེར་གྱི་རེད། དེ་ནས་དེ་ག་ནང་བཞིན་ད་དེ་ནང་ལ་ཡང་བརྟག་ཐབས་རིག་པ་ཟེར་ནས་ཞུ་གི་ཡོད་རེད། དེ་ནས་བརྟག་ཐབས་རིག་པ་དེ་དེ་ནས་ད་སང་ཉིན་ཆར་པ་རྒྱག་གི་ཡོད་མེད། དེ་ནས་འདི་གི་རྟགས་དེ་རིང་གི་རྟགས་མཚན་འདི་ལ་ལྟ་ཡ་དང་། དེ་ནས་དེ་རིང་གི་རྟགས་མཚན་ལ་བརྟེན་ནས་སང་ཉིན་གྱི་གནམ་གཤིས་ག་འདྲ་ཡོད་མེད་འདི་ཚོ་བརྟག་ཡ་དང་། ནམ་རྒྱུན་ད་བརྟག་ཐབས་རིག་པ་ཟེར་ནས་སྔོན་རྩིས་རིག་པ་ཟེར་ན་རེད། ཚོད་དཔག་རིག་པ་ཟེར་ནས་དེ་འདྲས་ཡང་ངོས་འཛིན་གྱི་ཡོད་རེད། དེ་འདྲས་ཡིན་དུས་ད་བྱ་རིགས་སྐྱེ་དངོས་ལ་སོགས་པ་ལ་བལྟ་ཡ་དང་དེ་ནས་བར་སྣང་ཆར་རླུང་ལ་སོགས་པ་བལྟ་ཡ་དང་སྤྲིན་ལ་བལྟ་ཡ་དང་མཐོ་བ་ཉི་ཟླ་གཟའ་དང་སྐར་མ་ལ་བལྟ་ཡ་དང་དེ་ནས་ང་ཚོ་ནམ་རྒྱུན་བྱིའུ་ཅོ་ག་གི་སྐད་ཡོང་དུས་སྐབས་སུ་དེ་ནས་ང་ཚོ་ལུང་པ་ལ་ལུང་པ་དེ་ཚོ་ལ་ཡ་ད་ཞིང་ལ་ཡ་ས་བོན་ལ་སོགས་པ་བཏབ་ཡ་དང་ད་དེ་ག་ནང་བཞིན་སོ་སོ་དུས་ཚོད་དུས་ཚོད་ལ་ད་བྱ་དེ་ཚོ་གི་སྐད་སྒྲོག་ཡོང་གི་རེད་བ། དེ་ནས་འདི་གི་རྟགས་མཚན་ལ་བརྟེན་ནས་ནི་ང་ཚོ་གི་ད་ལས་ཀ་འདྲ་བོ་ཅིག་ལས་དགོས་ཀྱི་རེད་བ། འོ་ད་འདི་ཚོ་གི་ཁྱད་པར་འདྲ་བོ་ཅིག་ཟེར་གྱི་རེད། ད་དཔེར་ན་ང་ཚོ་ཁོར་ཡུག་གི་སྐད་རྒྱག་ཡོང་དུས་ང་ཚོ་དཔྱིད་ཀ་གི་ནམ་ཚོད་ཤར་བ་དེ་འདྲའི་འདྲ་བོ་ཅིག་ཡོད་རེད་བ། དེ་ཚོ་ལ་དེ་སྔ་མོ་བོད་རྩིས་རིག་པ་ཟེར་ནས་ངོས་འཛིན་དགོས་རེད། དེ་ནས་སྔ་མོ་བོད་རྩིས་རིག་པ་ཟེར་བ་དེ་ནི་བོད་རང་གི་ཁོ་རང་ལ་དར་བཞག་རྒྱུ་ཅིག་ཆགས་ཀྱི་ཡོད་རེད། འོ་དེ་ནས་གཉིས་པ་དེ་ལ་ཡ་ད་ནག་རྩིས་རིག་པའམ་འབྱུང་རྩིས་རིག་པ་བྱས་ནས་ཞུ་ཡོང་དུས། དེ་ནས་འདི་རྒྱ་ནག་ནས་ཚུར་ལ་དར་བ་ཡིན་པ་དང་འདི་གསུང་མཁན་དེ་གཙོ་བོ་རྗེ་བཙུན་འཇམ་པའི་དབྱངས་ཀྱིས་ད་རྒྱ་ནག་ལ་གསུངས། དེ་ནས་རྒྱ་ནག་ལ་ཧ་ཅང་ད་དར་འཕེལ་ཆེན་པོ་བྱུང་རྗེས་ནི་ང་རང་ཚོ་སྔོན་བྱོན་མེས་པོ་བཀའ་དྲིན་ཅན་རྣམས་ནས་ནི་ཕར་ད་རྒྱ་ནག་ལ་ཕེབས་ནས་འདི་ཚོ་གི་ཁུངས་དང་བརྒྱུད་པ་ཚུར་དར་བ་དང་། དེ་ནས་གོང་དུ་ཡ་ད་ང་ཚོ་ཀོང་ཇོ་དང་དེ་ག་ནང་བཞིན་བལ་ཡུལ་ནས་ཡང་བལ་བཟའ་ཁྲི་བཙུན་ལ་སོགས་པ་གིས་དེ་ནས་བོད་ལ་ཡ་ད་འབྱུང་རྩིས་ཀྱི་རྣམ་གཞག་མང་པོ་ཅིག་ད་བསྣམས་ཕེབས་པ་དང་། དེ་ནས་དར་ཁྱབ་ཆེན་པོ་མཛད་ཡོད་རེད། དེ་འདྲ་ཡིན་དུས་ད་ནག་རྩིས་རིག་པ་གི་ཁུངས་དེ་ད་རྒྱ་ནག་ནས་ཆགས་ཡོད་རེད་ཞུ་ཡ་ཡིན། དེ་ནས་འདི་ནང་ལས་ད་སྐར་རྩིས་རིག་པ་གི་ནང་ལོགས་ལ་དབྱེ་ཡོང་དུས་ང་ཚོ་དུས་འཁོར་གྱི་རྩིས་རིག་དང་དབྱངས་འཆར་གྱི་རྩིས་རིག་ཟེར་ནས་ང་ཚོ་སྡེ་ཚན་རིམ་པ་གཉིས་བཞག་གི་ཡོད་རེད། དེ་ནས་འདི་གི་ཁུངས་དང་ལུང་ད་དར་ས་དེ་ང་ཚོ་རྒྱ་གར་ནས་མར་བོད་ལ་དར་བཞག་རྒྱུ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་དུས་འཁོར་གསུང་མཁན་དེ་ཡང་དེ་ནས་ང་ཚོ་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་སྐུ་མྱ་ངན་ལས་འདའ་བའི་ཁ་ན་དེ་ནས་འབྲས་སྤུངས། དེ་ནས་ལྷོ་ཕྱོགས་དཔལ་གྱི་རི་བོ་ལ་གསུངས་བཞག་རྒྱུ་གི་ད་དུས་འཁོར་གྱི་ལེའུ་ལྔ་ཡོད་རེད་བ། དེ་ཚོ་དང་དེ་ནས་དབྱངས་འཆར་གྱི་རྩིས་རིག་དེ་ཡང་དེ་ནས་ད་རྒྱ་ནག་ད་རྒྱ་གར་ལ་ཡང་སྔོན་མ་ནས་ཡོད་བསྡད་རྒྱུ་ཅིག་ཆགས་ཀྱི་ཡོད་རེད། འདི་ཚོ་ང་ཚོ་བོད་ལ་རིམ་པ་བཞིན་བསྒྱུར་བ་ལ་བརྟེན་ནས་དེ་ནས་ང་ཚོ་སྐར་རྩིས་རིག་པ་དེ་བོད་ལ་དར་ཡོད་པ་རེད་ཟེར། དེ་འདྲ་ཡིན་པ་ཡིན་དུས་ང་ཚོ་བོད་ཀྱི་རྩིས་ཀྱི་རྣམ་གཞག་ལ་དེ་ནས་སྡེ་ཚན་ཆེན་པོ་བཞི་གི་སྒོ་ནས་འཇུག་ཐུབ་ཀྱི་ཡོད་རེད། འོ་དེ་ནས་ལས་རྒྱུ་འབྲས་དང་མཐུན་དང་མ་མཐུན་ཅིག་གསུངས་གནང་བཞག་ད་དེ་ཁོ་རང་བསླུ་བ་མེད་པ་རེད། ང་ཚོ་ད་བོད་ཀྱི་རྩིས་རིག་པ་གསུང་གནང་མཁན་གྱི་སྐྱེས་བུ་དམ་པ་ཚང་མ་ཨ་ནི་དག་པ་གི་སྐྱེས་བུ་ཅིག་དང་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་ཤ་སྟག་ཅིག་ཡིན་པ་ཡིན་དུས་ཁོང་རྣམ་པ་གི་གསུང་དེ་ལ་ཨ་ནི་ནམ་ཡང་བསླུ་བ་ཡོད་མ་རེད་ཅེས་ནས་ཞུ་ཡ་ཡིན། འོ་དེ་ནས་དྲི་བ་གཉིས་པ་དེ་ངས་གོང་དུ་ད་ཕོ་མོ་མཐུན་སྦྱོར་གྱི་སྲོག་ལུས་དབང་རླུང་ལ་སོགས་པ་དང་དེ་ནས་ང་ཚོ་རྩིས་ཀྱི་ལག་ལེན་དེ་ལ་ཡང་ཏག་ཏག་ཅིག་འགྲོ་མ་ཐུབ་པ་ཡིན་ན། དེ་ནས་སོ་སོ་ད་བུ་མོ་རྐྱང་རྐྱང་སྐྱེ་ཡ་དང་དེ་ནས་དབང་པོ་སྐྱོན་ཅན་ལ་སོགས་པ་སྐྱེ་ཡ་དང་དེ་ཚོ་རྐྱེན་མང་པོ་ཡོང་གི་རེད་ཅེས་ནས་ངས་འདི་ནང་ཞུས་པ་རེད། དེ་ནས་འདི་གི་སྐོར་ལ་དྲི་བ་འདྲ་བོ་ཅིག་རེད་ཤག་དེ་ནས་སྤྱིར་བཏང་ང་ཚོ་འཇིག་རྟེན་འདི་ནང་ལ་དེ་ནས་ད་རིག་པ་ཧ་ཅང་མང་པོ་ཡོད་རེད། ད་ལྟ་ཕྲུ་གུ་སྐྱེ་འཕེལ་གྱི་སྐོར་ལ། དེ་ནས་ཁ་ཤས་ད་སོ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 ་གི་ལུང་པ་གི་ནང་ལོགས་ལ་ད་ཡུལ་སྲོལ་གོམས་གཤིས་དང་རིག་གཞུང་མ་འདྲ་བ་མ་འདྲ་བ་ཡོད་རེད། དེ་ནས་འདི་ལ་བརྟེན་ནས་སོ་སོ་གི་ཐབས་ལམ་ཡང་མ་འདྲ་བ་མ་འདྲ་བ་ཡོད་རེད། ད་འདི་ནང་ལ་གཙོ་བོ་ད་ཆོ་ག་ཆོས་ལུགས་ཀྱི་རིག་པ་དང་དེ་ག་ནང་བཞིན་མན་ངག་རྫས་ཀྱི་རིག་པ་དང་། དེ་ག་ནང་བཞིན་ད་མན་ངག་མཐུ་སྟོབས་ཀྱི་རིག་པ་དང་དེ་ག་ནང་བཞིན་རྩིས་ཀྱི་རིག་པ་དང་དེ་ག་ནང་བཞིན་ད་ལྟ་ད་གསོ་བ་རིག་པ་དང་དེ་ག་ནང་བཞིན་རྟགས་དང་མཚན་མ་གི་རིག་པ་དང་དེ་ག་ནང་བཞིན་ལུས་ལ་རྫས་ལ་སོགས་པ་བཅངས་ནས་ད་ཕོ་མོ་གི་རྟགས་བསྒྱུར་ཡ་གི་རིག་པ་ལ་སོགས་པ་ད་ཧ་ཅང་གི་མང་པོ་ཡོད་རེད། དེ་ནས་ད་དཔེར་ན་ང་ཚོ་གཞུང་ནང་ལ་ད་གསོ་བ་རིག་པ་གི་གཞུང་ནང་ལ་བྱས་པ་ཡིན་ན་ཡང་ད་ད་གིན་ཁྱེད་ཀྱིས་གོང་དུ་གསུངས་པ་ནང་བཞིན་ང་ཚོ་རགས་པ་ཅིག་ཞུ་ཡོང་དུས་དེ་ནས། གསོ་བ་རིག་པ་ཡི་གཞུང་ནང་ལ་ཡང་ཁུ་བ་མང་བ་བུ་རུ་སྐྱེ་འགྱུར་གྱི། ཟླ་ཚེས་མང་བ་བུ་མོ་སྐྱེ་བར་འགྱུར། ཆ་མཉམ་མ་ནིང་བྱེད་ལས་མཚན་མ་དང་ཟེར་ནས། འདི་འདྲའི་ཡང་ད་གཞུང་གི་རྩ་ཚིག་ནང་ལོགས་ལ་གསུངས་ཡོད་པ་རེད། ཧ་ཅང་གསལ་པོ་བྱས་ནས་གསུངས་ཡོད་པ་རེད། འདི་འདྲ་ཡིན་དུས་ད་དེ་རྟེན་འབྲེལ་གནད་འགག་མང་པོ་ཅིག་ལ་རག་ལས་ཀྱི་ཡོད་པ་དེ་ཡག་པོ་བྱས་ནས་མཁྱེན་དགོས་ཀྱི་རེད། ད་ཁྱེད་རང་གི་མཐུན་སྦྱོར་གྱི་གཉེན་འཛིན་ནང་ལོགས་ལ་རྩིས་ཅིག་བརྒྱབ་ཚར་བའི་རྗེས་ལ། དེ་ནས་ད་ཕན་ཚུན་ལྟ་དགོས་རེད་བ། ཕན་ཚུན་ལྟ་ཡོང་དུས་སྐབས་སུ་སོ་སོ་མཐུན་པོ་ག་རེ་འདུག་ག་རེ་མི་འདུག་གལ་སྲིད་ཁྱེད་རང་ལ་བརྒྱ་ཆ་100་མ་མཐུན་པ་བྱུང་གི་ཡོད་ན། དེ་ནས་ཁོ་རང་ད་སྲོག་དང་ལུས་དང་དབང་ཐང་དང་རླུང་རྟ་དང་གང་ཡང་ཚང་མ་ལྡོག་འགལ་དུ་འགྲོ་གི་ཡོད་པ་ཡིན་ན། དེ་ནས་འདི་ལ་ང་ཚོ་མཐུན་སྦྱོར་གྱི་རྩིས་ནང་ལོགས་ལ་ཡང་དེ་ནས་བཅོས་ཀ། བཅོས་ཀ་དེ་ཡང་ཁག་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་དེ་འདྲའི་གི་རིག་པ་མང་པོ་ཡོད་དུས་སོ་སོ་ག་རེ་ལ་ཁས་ལེན། སོ་སོ་ག་རེ་ལ་གཞི་འཛིན་དགོས་རེད་ལབ་ནས་སོ་སོ་བསམ་བློ་ཅིག་བཏང་བ་ཡིན་ན། ད་གསོ་རིག་གི་གཞུང་ནང་ལ་ཁ་ཁ་གསུང་གི་འདུག་རྩིས་ཀྱི་གཞུང་ནང་ལ་ཁ་ཁ་གསུང་གི་འདུག་དེང་སང་ཚན་རིག་པ་གིས་ཁ་ཁ་གསུང་གི་འདུག་ད་དེ་ག་རེ་ལ་གཞི་འཛིན་དགོས་རེད། དཔེ་མང་པོ་འདུག་ཨ་ཟེར་ནས་སོ་སོ་བསམ་བློ་སླེབས་ཀྱི་རེད་བ། ཡིན་པ་ཡིན་ན་ཡང་སོ་སོ་གི་སྐྱེས་ས་དང་སོ་སོ་གི་འཚོ་ས་དང་སོ་སོ་གི་མི་རིགས་ཡོང་ས་གི་ཁུངས་ཅིག་ཡོད་རེད་བ། འདི་གི་ནང་ལོགས་ལ་དེ་ནས་འགྲོ་སྟངས་ག་རེ་འདུག་གལ་སྲིད་སོ་སོ་གི་ཁོར་ཡུག་གི་སྤྱི་ཚོགས་ནང་ལ་ཚན་རིག་གི་རིག་པ་དེ་ཁས་ཡག་པོ་ལེན། ཚན་རིག་གི་རིག་པ་དེ་འགྲོ་གི་ཡོད་པ་ཡིན་ན་སོ་སོ་འདི་གི་སྒང་ལ་དེ་ནས་འགྲོ་ཡ་ཡིན་པ་རེད། ཡང་སོ་སོ་གི་ལུང་པ་སོ་སོ་གི་གནས་ས་དང་སོ་སོ་གི་ཕྱོགས་ཡོངས་ལ་ཡ་ད་མན་ངག་དང་རྫས་ཀྱི་རིག་པ་ལ་བརྟེན་ནས་ཕོ་མོ་གཏེ་ཁྱེར་དེ་འདྲའི་ཀུན་འགྲོ་གི་ཡོད་པ། ད་དེ་འདྲའི་གི་འགྲོ་སྟངས་ཡོད་པ་ཡིན་ན་འདི་ལ་སོ་སོ་གི་ད་ཚད་མར་འཛིན་པ་ལབ་ན་རེད། ད་སོ་སོ་གི་ཡིད་ཆེས་ཆེ་ཡོད་པ་ཡིན་དུས་དེ་ནས་ཡིད་ཆེས་ག་རེ་ཆེན་པོ་འདུག་འདི་ལ་ཡང་སོ་སོ་གཞི་བཞག་ནས་དེ་ནས་ལག་ལེན་འདྲ་བོ་ཅིག་བྱས་པ་ཡིན་ན་དེ་ནས་སོ་སོ་ལ་ད་འདི་གི་འབྲས་བུ་དེ་སོ་སོ་ ཚོ་ལ་ཏག་ཏག་སྨིན་གྱི་ཡོད་རེད། གང་ཡིན་ཟེར་ན་གཙོ་བོ་དེ་ང་ཚོ་ད་དེ་ཚོ་གི་རིག་པ་དེ་ཚོ་ལབ་ན་འདྲ། ད་ག་རེ་ཅིག་ལབ་པ་ཡིན་ན་གཙོ་བོ་སེམས་པ་རེད་དོ། དེ་ནི་སེམས་པ་གི་ཡིད་ཆེས་ཡོད་པའི་གཞི་གི་ཐོག་ནས་དེ་ནི་སོ་སོ་དེ་འདྲ་ཅིག་བྱས་པ་ཡིན་ན། ཏག་ཏག་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོའི་གཞུང་ནང་ལོགས་ལ། འོ་དེ་འདྲ་ཡིན་པ་ཡིན་དུས། དེ་ནས་སོ་སོ་གི་ཁོར་ཡུག་ག་བ་དེ་ཡིན་པ་འདི་ལ་གཞི་བཞག་ནས་ཅིག་ཐབས་ལམ་འདྲ་བོ་ཅིག་རྩོམ་པ་ཡིན་ན། དེ་ནས་འདི་ལ་ཡ་ད་ཡག་པོ་ཡོང་ས་རེད། ད་དེ་འདྲ་འདྲ་བོ་ཅིག་ངས་དྲན་གྱི་འདུག་འོ་དེ་ནས་ཧ་ཅང་རིང་པོ་འདྲ་བོ་ཅིག་ཆགས་ཀྱི་འདུག་དེ་ནས་མང་པོ་ཞུས་ན། དེ་ནས་མར་ལ་ད་དྲི་བ་གཉིས་པ་དེ། ཇི་ལྟར་འབྲུག་ཟླ་སྤྲེལ་གྱི་ཕོ་གླང་ཡོས་འགྲོ་ལུགས་བྱ་ཕག་མོ་བྱས་ནས། ང་ཚོ་ལོ་ཟླ་12ལ་ཕོ་མོ་གི་རྣམ་གཞག་འདྲ་བོ་ཅིག་གསུངས་ཡོད་པ་རེད། འོ་ད་དེ་ལོ་ཟླ་ཕོ་མོ་གི་ཁྱད་པར་དེ་སྤྱིར་བཏང་ང་ཚོ་ཟློས་གར་གྱི་གཞུང་དང་དེ་ནས་རྩིས་ཀྱི་གཞུང་ནང་ལོགས་ལ་ཧ་ཅང་གི་ད་ཅིག་སྒྲུང་དང་སྦྲགས་ནས་དེ་ནས་ཧ་ཅང་ཞིབ་ཕྲ་གསུངས་ཡོད་རེད། ཡིན་ན་ད་དེ་ཡང་སྒྲུང་འདྲ་བོ་ནི་ཅིག་རྣམ་པ་བྱས་ནས་མར་ཞུས་ཡོང་དུས་ཅིག་ཡང་གོ་བ་སྟབས་བདེ་མ་བདེ་དེ་འདྲའི་འདྲ་བོ་ཞིག་ཆགས་ཀྱི་འདུག་བ། དེ་འདྲའི་དུས་ང་ཚོ་གོ་བ་རགས་པ་ཅིག་ཞུ་ཡོང་དུས། དེ་ནས་ད་ཆོས་དང་སྦྱར་ནས་ཕར་ཞུ་ཡོང་དུས་དེ་ནས་ཐབས་དང་ཤེས་རབ་ཀྱི་རང་བཞིན། དེ་ནས་འདི་ཕར་ད་ང་རང་ཚོ་ཚང་མ་གི་མངོན་སུམ་དུ་མཐོང་རྒྱུ་ཡོད་པའི་ད་བརྡ་མཚོན་འདྲ་བོ་ཅིག་བྱས་ནས་ལོ་ད་སེམས་ཅན་དེ་ཚོ་དུད་འགྲོ་སེམས་ཅན་དེ་ཚོ་སྒང་ལ་རིགས་སྦྱར་བཞག་རྒྱུ་རེད་བ། དེ་འདྲ་ཅིག་དང་དེ་ནས་གཉིས་པ་དེ་ཡང་ད་ཕོ་གི་གཤིས་ཀ་དང་མོ་ཡི་གཤིས་ཀ་དེ་ནས་སེམས་ཅན་གྱི་གཤིས་ཀ་ལ་སོགས་པ་ཆ་མཐུན་པའི་སྒོ་ནས་ཡང་བཞག་གི་ཡོད་རེད། འོ་ལགས་སོ། དེ་ནས་ངས་ང་རང་གི་ངོས་ནས་ཨ་ནི་དེ་རིང་དེ་ག་ཙམ་ཅིག་མར་མཚམས་བཞག་གི་ཡིན། དེ་ནས་ཚོགས་མི་རྣམ་པ་ཚོ་ད་རུང་དྲི་བ་ལན་འདེབས་གསལ་པོ་འདྲ་བོ་ཅིག་མ་མཐོང་ན་མ་བྱུང་ན་ཨ་ནི་ངའི་སྒེར་ཐོག་ལ་འབྲེལ་བ་གནང་ན་འགྲིག་གི་རེད། ཨ་ནི་ང་རང་གིས་གང་ཤེས་པ་དེ་རྣམ་པ་ལྷན་རྒྱས་ཚོ་ལ་ཕུལ་ཆོག་ཅེས་ནས་ཞུ་ཡ་ཡིན། འོ་ལགས་སོ།